བཀྲ་ཤིས་བདེ་ལེགས། ང་ཚེ་བརྟན་ཆོས་སྒྲོན་ཡིན། དེ་རིང་འཇིག་རྟེན་ཁམས་དང་ང་ཚོའི་མ་འོངས་པ་ཞེས་པའི་ལེ་ཚན་འདིའི་ནང་ལ་ཡ། ཅིག་འཛམ་གླིང་ནང་ལ་སྲོག་ཆགས་མང་པོ་ཡོད་པའི་ནང་ནས་ཨ་ནི་ག་རེ་ཞུ་དགོས་རེད། ད་ཅིག་གི་མིག་གིས་ལྟ་དུས་ཙ་ནས་མཐོང་མི་འདོད་པ་དང་ཅིག་མཐོང་བ་དང་ཅིག་སེམས་ནང་ལ་ཡ་ཞེད་སྣང་དངངས་སྐྲག་སླེབས་ཡ་འདྲ་བོ་དེ་འདྲས་ཀྱི་ད་སྲོག་ཆགས་སྦྲུལ། ད་ཨིན་ཇི་སྐད་ལ་ཡིན་ན་ང་ཚོ་སི་ནེག་ཟེར་གྱི་རེད་བ། དེའི་སྐོར་ལ་ཡ་བཀའ་མོལ་ཞུ་གི་ཡིན། གང་ཡིན་ཟེར་ན་སྲོག་ཆགས་འདི་སྤྱིར་བཏང་ང་རང་ཚོས་ད་ཅིག་མཐོང་བདེ་བོ་ཡོད་མེད་ད་དེ་འདྲས་ཀྱི་བསམ་བློ་མ་བཏང་བ་བྱས་འདུག་ཟེར། ཁོར་ཡུག་རང་ལ་བསམ་བློ་བཏང་པ་ཡིན་ན་སྲོག་ཆགས་འདི་ཅིག་འཇིག་རྟེན་ཁམས་ཀྱི་ནང་ལ་ཡ་ཅིག་སྣོད་བཅུད་རྟེན་འབྲེལ་ནང་ལ་ཡ་མེད་དུ་མི་རུང་བ་ཞིག་ཏུ་གྱུར་ཡོད་རེད། བྱས་ཙང་ང་ཚོས་དེ་རིང་ལེ་ཚན་འདིའི་ཐོག་ལ་ཡ་བཀའ་མོལ་གནང་མཁན་ངའི་ལས་རོགས་བཀྲ་ཤིས་དབང་ཕྱུག་ལགས་འདུག་སེ་ཕེབས་ཡོད། བཀྲ་ཤིས་དབང་ཕྱུག་ལགས་སྐུ་ཁམས་བཟང་། ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་དབང་ཕྱུག་ལགས། ད་ཅིག་ང་རང་ཚོའི་ག་རེ་ཞུ་དགོས་རེད། ཚང་མའི་བསམ་བློའི་ནང་ཡོད་པ་ནང་བཞིན་རེད། ངས་ད་ལྟ་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་རེད། སྦྲུལ་ཟེར་ཡ་ཨ་ནི་སྲོག་ཆགས་འདི་འཇིག་རྟེན་ཁམས་ཀྱི་སྟེང་དུ་ཡ་སྣོད་བཅུད་རྟེན་འབྲེལ་ནང་ལ་ཡ་མེད་དུ་མི་རུང་བ་ཞིག་ཆགས་ཡོད་རེད། ཁོ་རང་ཡ་ཅིག་སོ་སོའི་ད་ཅིག་ག་རེ་ཞུ་དགོས་རེད། ལས་ཀའི་ཐོག་ནས་དཔེ་གལ་ཆེན་པོ་ཅིག་ཆགས་ཡོད་རེད་ཁོར་ཡུག་ནང་ལ། བྱས་ཙང་ད་ང་རང་ཚོ་འདྲ་བོ་ཆ་བཞག་པ་ཡིན་ན། རྒྱུན་དུ་ཅིག་ཚན་རིག་ཉམས་ཞིབ་རེད། དེ་བ་ཅིག་ག་རེ་གསར་གཏོད་ལས་ཀའི་ཐོག་ལ་སོ་སོ་ལ་དབྱིངས་དང་དོ་སྣང་ཡོད་མཁན་ཅིག་ཡིན་པ་ང་ཤེས་ཀྱི་ཡོད། ཡིན་ནའི་དེ་རིང་ཉེ་ཆར་ཁྱེད་རང་གིས་ཅིག་སྦྲུལ་གྱི་ཐོག་ལ་ཡང་ཉམས་ཞིབ་ཅིག་གནང་འདུག་བ། འཛམ་བུ་གླིང་ནང་སྦྲུལ་ག་ཚོད་ཡོད་རེད། སྦྲུལ་འདི་ཚོའི་གནོད་པ་ག་འདྲས་ཡོད་རེད། གནོད་སྐྱེལ་མཁན་དང་མ་སྐྱེལ་མཁན་ག་ཚོད་ཡོད་རེད། ཅིག་དེ་འདྲའི་ཐོག་ལ་ཉམས་ཞིབ་ཅིག་གནང་ཤག་ངས་འདི་གོ་ཐོས་བྱུང་། བྱས་ཙང་འདི་ཉམས་ཞིབ་འདི་འདྲས་ཅིག་གནང་དགོས་ཡས་འདི་རྒྱུ་མཚན་ག་རེ་ཡིན་ན། ལགས་འོ། ཐོག་མ་ད་དེ་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ལེ་ཚན་དེ་ལ་ཅིག་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་བ་ཡིན། སྤྱིར་བཏང་ལགས་འོ་སྦྲུལ་གྱི་ཐད་ལ་ད་ཅིག་ང་རང་སློབ་སྦྱོང་བྱེད་རྒྱུ་དང་ཡང་དེ་འདྲའི་གི་ཆེད་ལས་པ་དེ་འདྲ་རྩ་ནས་མེད་རེད་བ། ཅིག་ང་རང་ད་དོ་སྣང་དང་དབྱིངས་རེད། ཨ་ནི་དམིགས་བསལ་གྱི་ད་དེ་སྔ་ང་རང་བསྡད་ས་དེ་མང་ཆེ་ཅིག་ད་གྲོང་ཁྱེར་ནང་བསྡད་རེད་བ། ཨ་ནི་ཕྱིས་སུ་ད་དེ་ཝར་ཇི་ནི་ཡའི་ནང་ལོགས་ལ་ས་ཆ་གསར་པ་ཅིག་ལ་ཡར་སྤོས་དུས་ཙ་ནས་ས་ཆ་དེ་ཤིང་ནགས་དཀྱིལ་ཅིག་རེད། ཤིང་ནགས་དཀྱིལ་དེ་ལ་ཡར་མར་འཁྱམ་འཁྱམ་དེ་འདྲ་འགྲོ་དུས་ཙ་ནས་ཡང་སེ་ཡང་སེ་སྦྲུལ་དེ་འདྲ་མཐོང་ཡོང་གི་འདུག་བ། སྦྲུལ་མཐོང་དུས་ཙམ་པ་ག་དུས་ནས་དངངས་སྐྲག་རུ་སྐྱེ་ཡོང་གི་འདུག་བ། ཨོ་ད་སྦྲུལ་མང་ང་ལ་ག་འདྲ་ག་འདྲ་ཡིན་ན་བསམ་བསམ་རེ་བྱེད། སོ་སོའི་ཁང་པའི་རྒྱབ་ལོགས་ལྟ་བུ་ཅིག་རྩྭ་དེ་འདྲ་ཕར་གཙང་པ་དེ་འདྲ་བཟོ་དུས་ཀྱི་སྦྲུལ་དེ་འདྲ་ཅིག་འཕྲད་ཡོང་མི་ཡོང་བསམ་བསམ་ཞིག་ག་དུས་ནས་དངངས་སྐྲག་སྐྱེ་བསྡད་ཀྱི་འདུག་བ། ད་རྒྱ་གར་དང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལྟ་བུ་ལ་ག་དུས་ཡིན་ན་ཅིག་ད་སྦྲུལ་དེ་འདྲ་མཐོང་པ་ཞུ་གུ་ད་ལམ་སང་དཔེ་རྡོ་གཞུས་ནས་བསད་ཡས་ཀྱི་ཅིག་དེ་འདྲའི་ལམ་སྲོལ་ཅིག་ཡོད་རེད། ད་ཡིན་ནའི་ད་བར་ཡང་ཅིག་འཁྱམ་ཁ་དེ་འདྲ་འགྲོ་བའི་སྐབས་སོ་སོ་ཞེ་པོ་ཅིག་ཞེད་ནས་ཡང་ཨིན་ཇི་འདི་ཚོ་ཞེད་སྣང་དེ་འདྲ་རྩ་ནས་གནང་གི་མི་འདུག་བ། ཨོ་དཔེ་དེ་འདྲ་འགྲམ་ལ་ཕྱིན་པར་དེ་འདྲ་བརྒྱབ་དཔེ་སྙིང་རྗེ་པོ་འདུག་ཟེར་ན་ཁོང་ཚོ་དཔེ་བསྟོད་བསྔགས་བཏང་ཡས་དང་ཁོང་ཚོར་ཞེད་སྣང་ཟེར་ན་ཁྱོན་ནས་མེད་ཡོད་ཅིག་འདི་ཏོག་ཙམ་ཡ་མཚན་ཚན་འདྲ་བྱུང་ཟེར་བ། འདི་ག་འདྲ་ཡིན་ན་བསམ་ཡས་འདྲ་ཅིག་འདིའི་ཐད་ལ་སོ་སོས་ད་ཅིག་ཉམས་ཞིབ་རུ་བྱས་ཏོག་ཙམ་བྱེད་དུས་ཙམ་པ་ད་སྦྲུལ་གྱི་ཐད་ལ་ཡ་ཅིག་ལྟ་ཕྱོགས་དེ་ཞེ་པོ་འགྱུར་བ་ཕྱིན་སོང་། ད་དེ་སྔ་ཡིན་ན་ཨོ་ད་སྦྲུལ་ཟེར་དུས་ཙམ་པ་དཔེ་སྡུག་ཅག་ཡིན་པ་དང་ང་ཚོ་ལ་གནོད་སྐྱེལ་མཁན་ཡིན་པ་དང་ཅིག་སོ་བརྒྱབ་ན་དེ་མིའི་སྲོག་འགྲོ་གི་ཡོད་པའི་དེ་འདྲའི་སྣང་བ་ཤུགས་ཆེན་པོ་ཤར་གྱི་ཡོད་རེད་དེ། ད་ཕྱིས་སུ་སོ་སོས་དོ་སྣང་བྱས་བྱེད་དུས་ཙམ་ནས་དཔེ་བསམ་བློ་གསར་པ་དང་ཨ་ནི་སྦྲུལ་ལ་ད་གུས་བརྩི་དང་ཅིག་སྙིང་རྗེ་གི་ཅིག་དེ་འདྲའི་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས་སོང་། ལགས། བཀྲ་ཤིས་ལགས། ད་ད་ལྟ་ང་རང་ཚོས་ཉམས་ཞིབ་གནང་བའི་བརྒྱུད་རིམ་ཐོག་ནས། སྦྲུལ་ཟེར་ཡ་སྲོག་ཆགས་དེ་ཅིག་གི་ང་རང་ཚོའི་འཛམ་གླིང་གི་ད་ཅིག་ཁོར་ཡུག་ཐོག་ལ་ཅིག་ས་གནས་སོ་སོའི་ཁོར་ཡུག་ཐོག་ལ་ཡ་གལ་ཆེ་ལོས་ག་འདྲ་ཅིག་ལ་བརྩི་གི་འདུག་ལགས་འོ། སྤྱིར་བཏང་ད་དེ་སྦྲུལ་ལབ་དེ་ཧང་སང་གི་གལ་ཆེན་པོ་རེད་འདུག་བ་ལ། སྤྱིར་བཏང་ད་དེ་ཁོར་ཡུག་དེ་ཧྲ་ཏག་ཏག་གནས་ལ་ཡ་ཅིག་ཁོར་ཡུག་གི་ནང་ལོགས་ད་འཁོར་ལོ་ཞོར་བ་ཅིག་ཨིན་ཇི་སྐད་ཐོག་ལ་ཡིན་ད་ཕུཌ་ཅེན་དེ་ཧྲ་ཏག་ཏག་གནས་དགོས་ཀྱི་ཡོད་རེད། གཅིག་གིས་གཅིག་ཟས་གཅིག་གིས་གཅིག་ཟས་བྱས་ན་འདི་ཧྲ་ཏག་ཏག་གནས་དགོས་རེད་བྱས་ན་ཨ་ནི་ཁོར་ཡུག་འདི་ཡག་པོ་ཅིག་ངོས་འཛིན་བྱེད་ཀྱི་འདུག་བ། སྦྲུལ་ཁོ་རང་གི་ཟ་ཡ་དེ་ད་སྲོག་ཆགས་ཆུང་བའི་གྲས་མང་པོ་ཟ་གི་འདུག་བ། དཔེར་ན་ཆ་བཞག་ན་ཙི་ཙི་ལ་སོགས་པ་སྦལ་པ་ལ་སོགས་པ་ཨ་ནི་འབུ་སྲིན་རིགས་འདྲ་མི་འདྲ་ཞིག་ད་མིའི་སྤྱི་ཚོགས་ནང་ལོགས་ལ་ཅིག་ད་ན་ཚ་འཁྱེར་ཡོང་མཁན་མང་པོ་ཅིག་ད་དེ་ཙི་ཙི་དང་དེ་འབུ་སྲིན་གྲས་དེ་ཚོ་འཁྱེར་ཡོང་གི་འདུག་བ། དེ་ཚོས་ཅིག་དེ་ན་ཚ་མང་པོ་འཁྱེར་ཡོང་། དེ་ཚོ་ཅིག་བཀག་འགོག་བྱས་ལ་ཅིག་ཕན་ཐོགས་ཡོང་གི་འདུག་གཉིས་བྱེད་དུས་ཙམ་པ་ད་དཔེ་སྦྲུལ་གྱི་སེམས་ཅན་དེའི་གྲས་དེ་དཔེ་ད་ཞིང་ཁ་དང་དེ་འདྲའི་ནང་ལོགས་ཅིག་མང་པོ་ཟས་བྱེད་དུས་ཙམ་ནས་ཨ་ནི་ཞིང་ཁ་ལ་གནོད་མ་སྐྱེལ་བ་བྱས་ནས་ཨ་ནི་དེ་ཅིག་ཁེ་ཕན་ཡོང་གི་འདུག་དམིགས་བསལ་གྱི་ད་ད་ལྟའི་དུས་ཚོད་ལ་ཅིག་ད་ཞིང་ལས་བྱེད་མཁན་དེ་ཚོས་ཙི་ཙི་འདྲ་མི་འདྲ་དང་ཅིག་འབུ་སྲིན་འདྲ་མི་འདྲ་མེད་པ་བཟོ་ཡ་ལ་ད་ཅིག་རྫས་སྦྱོར་འདྲ་མི་འདྲ་བེད་སྤྱོད་བྱེད་དགོས་རེད་བ། ད་རྫས་སྦྱོར་དེ་ཚོ་བེད་སྤྱོད་བྱེད་དུས་ཙམ་པ་ཁོར་ཡུག་ལ་ད་ཡིན་ཡིན་བྱས། ཨ་ནི་དེ་སྟོན་ཐོག་འདི་ཟ་མཁན་གྱི་ད་འགྲོ་བ་མི་དེ་ཚོ་ལ་ཅིག་གནོད་སྐྱེལ་གྱི་ཡོད་ཅེས་དེ་འདྲ་བཤད་ཀྱི་ཡོད་རེད་བ། ཨ་ནི་གང་ཅིའི་ཐད་ལ་ཡིན་ནའི་ད་གལ་ཆེན་པོ་ཆགས་འགྲོ་གི་འདུག་སྦྲུལ་ཁོ་རང་ཚོ་ཡང་ཅིག་ཟ་མཁན་མང་པོ་ཞིག་འདུག་བ། ཁོ་རང་ཚོ་སྒང་ལ་ད་དཔེ་བྱིའུ་འདྲ་མི་འདྲ་དང་སྦྲུལ་གཞན་པ་དེ་འདྲ་གིས་ཁོ་རང་ཚོ་ཟ་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་དེ་ཅིག་གནད་འགག་ཞེ་པོ་ཆགས་བསྡད་ཤག་སྤྱིར་བཏང་ཁོ་ཚོ་ཚན་རིག་པ་དེ་ཚོ་བཤད་ཡ་ལ་ཅིག་སོ་སོའི་ཁོར་ཡུག་དེའི་ནང་ལོགས་ལ་སྦྲུལ་དེ་ཚོ་ག་ཚོད་མང་ང་མཐོང་ནས་དེ་ག་ཚོད་ཀྱི་ཨ་ནི་ཁོར་ཡུག་དེ་ཧྲ་ཏག་ཏག་དང་ཨ་ནི་ཁོར་ཡུག་དེ་ཡག་པོ་ཡོད་པའི་རྟགས་རེད། འདི་གནད་དོན་ཡག་ག་ཞིག་རེད། འདི་སྡུག་ག་ཞིག་མ་རེད་ཅེས་ལབ་པ་དེ་འདྲ་ཞིག་ཁོ་ཚོས་འགྲེལ་བཤད་སྐྱོན་གྱི་འདུག་ལགས། ལགས་རེད། ད་ང་རང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ད་ཅིག་རྒྱ་གར་དང་ང་རང་ཚོ་སྔོན་མ་ད་གནས་ཡུལ་འདི་ཚོ་ལ་ཙི་ཙི་ཡོད། ཅིག་མང་པོ་ཡོད་རེད་དེ་འདི་ག་དོ་སྣང་ཡོད་མ་རེད། ད་ལུང་པ་འདི་བ་ལ་སླེབས་དུས་ཙི་ཙི་ཅིག་མཐོང་པ་ཡིན་ནའི་ད་དཔེ་ཞེ་པོ་ཅིག་ང་རང་ཚོ་ལ་གནོད་སྐྱེལ་གྱི་ཡོད་པ་འདྲ་བོ། ད་ཙི་ཙི་ཟིན་མཁན་གྱི་ལས་ཁང་ཅིག་དམིགས་བསལ་ཡོད་པ་དང་ཙི་ཙི་ལ་དུག་སྨན་སྤྲད་མཁན་དམིགས་བསལ་ད་དེ་འདི་འདྲས་ཙི་ཙི་བཙལ་ཡས་ཁོ་རང་ལ་སྨན་མང་པོ་ཞེ་པོ་ཅིག་འདུག་བ་ལ། ད་དེ་ཚོ་ཚང་མས་ད་གིན་གསུངས་པ་ནང་བཞིན་རེད། ང་རང་ཚོ་ལ་ཞར་དང་ཞོར་ནས་ཅིག་ཁོར་ཡུག་ལ་གནོད་ཀྱི་ཡོད་རེད། ང་རང་ཚོ་ལ་གནོད་ཀྱི་ཡོད་རེད། སྟོན་ཐོག་ལ་གནོད་ཀྱི་ཡོད་རེད། ཆུ་ལ་གནོད་ཀྱི་ཡོད་རེད། རླུང་ལ་གནོད་ཀྱི་ཡོད་རེད་བ་ལ། ད་བྱས་ཙང་སྦྲུལ་ད་ལྟ་ཁྱེད་རང་གིས་ད་གིན་གསུངས་པ་ནང་བཞིན་སོ་སོའི་གི་ཅིག་མདུན་གྱི་ཅིག་གི་ག་རེ་ཞུ་རྩྭ་བབས་པ་དང་མེ་ཏོག་དེ་བ་ལ་ཅིག་གི་གཙང་མ་བཟོས་པའི་སྐབས་ལ་སྦྲུལ་མཐོང་གི་འདུག་གསུངས་སོང་། ད་འདུག་སེ་ང་རང་ཚོས་བསམ་བློ་བཏང་བྱས་འདུག་སེ་དེའི་སྒང་ལ་ཉམས་ཞིབ་བྱེད་དུས། སོ་སོའི་གི་ཁོར་ཡུག་ནང་ལ་ད་སྦྲུལ་གནོད་པ་སྐྱེལ་མཁན་འདི་འདྲས་མ་ཡིན་པ་འདི་འདྲས་སླེབས་པ་ཡིན་ན་ཡག་པོ་རེད། ཁོང་ཚོས་འདི་བ་ཡོད་རྒྱུ་ཙི་ཙི་རེད། ཨ་ནི་ག་རེ་ཞུ་དགོས་རེད། ད་ང་རང་ཚོ་ཨིན་ཇི་སྐད་ལ་ཡིན་ན་གྷ་ར་སི་ཧོ་པར་ཟེར་དང་འདི་འདྲས་དང་ཨ་ནི་སྦལ་པ་དང་ད་འདི་འདྲས་འབུ་ཙག་གི་ཙིག་གི་མང་པོ་དམིགས་བསལ་གྱི་མེ་ཏོག་ཁ་ཤས་ཤི་འགྲོ་དང་ཤིང་སྡོང་ཤི་འགྲོ་གི་རེད། མེ་ཏོག་ཤི་འགྲོ་གི་རེད། རྩྭ་ཤི་འདི་འདྲས་མེད་པ་བཟོ་མཁན་འབུའི་རིགས་དེ་སྦྲུལ་གྱིས་ཟ་གི་ཡོད་པ་འདྲ། བྱས་ཙང་འདི་འདྲས་སོང་ཙང་། སྦྲུལ་རིགས་དེ་གནོད་མ་སྐྱེལ་མཁན་རིགས་དེ་ང་རང་ཚོ་གཡས་གཡོན་ལ་ཡོད་ན་ཁོར་ཡུག་འདི་གཙང་མ་ཉར་གི་ཡོད་པ་འདྲ། ཙི་ཙི་ཡོང་གི་མེད་པ་འདྲ། ད་དེ་འདྲས་སོང་ཙང་ག་རེ་ཞུ་དགོས་རེད། ད་གིན་ང་རང་ཚོས་གསུངས་པ་ནང་བཞིན་རེད། དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་དམིགས་བསལ་གྱི་མི་མང་པོ་ཅིག་གི་སེམས་པ་ལ་ཡ་སྦྲུལ་ཟེར་ཡ་དེ་ཞེད་སྣང་ལངས་མཁན་བཟོ་འདྲ་དང་གནོད་སྐྱེལ་མཁན་ཅིག་ལ་བསམ་གྱི་ཡོད་རེད། མི་མང་པོའི་མཐོང་ཚུལ་དེ་འདྲས་ཡོད་ཙང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཅིག་ལོ་རྟག་པར་རེ་བཞིན་སྤྱི་ཟླ་7་པའི་ཚེས་པ་6་ཉིན་མོ་དེ་ཅིག་སྦྲུལ་གྱི་ཉིན་མོ་ཟེར་སྲུང་བརྩི་གནང་གི་འདུག་བ། འདི་གང་ཡིན་ཟེར་ན་དོ་སྣང་དང་གོ་རྟོགས་སྤེལ་ཡ་དོན་དག་རེད། ད་སྦྲུལ་འདི་སྡུག་ཅག་མ་རེད། སེམས་ཅན་ཁོ་རང་ཁོ་རང་ལ་གནད་འགག་ཆེན་པོ་ཅིག་ཡོད་རེད། ཁོ་རང་ཁོ་རང་ལ་ལས་འགན་ཡོད་རེད། ཚང་མ་ང་རང་ཚོས་བསད་གཏུབ་བྱེད་ཡ་མ་རེད། འོ་འདི་འདྲས་སེ་གོ་རྟོགས་སྤེལ་གྱི་འདུག་བྱས་ཙང་ད་ག་ནང་བཞིན་ང་རང་ཚོས་འདུག་སེ་ད་ཉམས་ཞིབ་དང་འབྲེལ་བའི་ཐོག་ནས་གཟིགས་པའི་སྐབས་ལ་ཡ། སྦྲུལ་ལ་དབྱེ་བ་ཡོད་རེད་བ། ད་ང་རང་ཚོས་ཀྱི་སྦྲུལ་འགའ་ཤས་ཀྱིས་སོ་བརྒྱབ་ན་གནོད་པ་ཞེ་པོ་ཅིག་ཡོད་རེད། སྦྲུལ་འགའ་ཤས་སོ་བརྒྱབ་འདི་ག་འདྲས་སེ་དབྱེ་བ་ཕྱེ་དགོས་རེད། ལའོ། ད་སྤྱིར་བཏང་སྦྲུལ་ལ་དབྱེ་བ་ད་རིགས་རྒྱ་ཆེ་ཤོས་རུ་ཁག་གཉིས་དབྱེ་བ་ཕྱེ་གནང་གི་འདུག་བ། དུག་ཡོད་པ་དང་ཨ་ནི་དུག་མེད་པ། ད་དུག་ཡོད་པ་དང་དུག་མེད་པ་བར་ལ་ཅིག་དབྱེ་བ་དེ་ཤུགས་ཆེ་ཤོས་དེ་འདི་རེད་ཤག་གཙོ་བོ་མགོ་གི་དབྱིབས་དེ། དུག་ཡོད་པ་སྦྲུལ་ཕལ་ཆེར་ཅིག་གི་མགོ་གི་དབྱིབས་དེ་ཨ་ནི་ཟུར་གསུམ་ཆགས་ཀྱི་འདུག་བ། ད་ཨིན་ཇི་སྐད་ཐོག་ལ་ཡིན་ན་ཊི་ར་ཡན་གལ་རེད་བ། ཨ་ནི་དུག་མེད་པ་དེ་ཚོ་ཨ་ནི་དེ་མགོ་དེ་ཅིག་གཟུགས་པོ་བྱིངས་དང་འདྲ་པོ་འདྲ་པོ་ཅིག་ཆགས་ཀྱི་འདུག་གཉིས་པ་དེ་ད་དེ་མིག་གི་ནང་ལོགས་ཀྱི་མིག་རིལ་དེ་གི་རི་མོ་དེ་ཆགས་ཀྱི་འདུག་བ། ད་དེ་དུག་ཡོད་པ་དེ་ཚོ་ལ་ཅིག་མར་ནར་ནར་བྱས། དུག་མེད་པ་དེ་ཚོ་ཡང་ཅིག་སྒོར་སྒོར་ཆགས་འགྲོ་གི་འདུག་བ། དེ་གཅིག་རེད་ཤག་ཨ་ནི་གསུམ་པ་དེ་ད་མཇུག་གུའི་རྔ་མའི་ནང་ལོགས་ལ་ཅིག་ཡང་ཁྲ་ཞིག་འདུག་བ། ཁྲ་དེ་ཅིག་ཁ་ཐུག་ཡོད་པ་དེ་ཚོ་ཚང་མ་ཨ་ནི་དུག་ཡོད་པ་བྱས། ཨ་ནི་དེ་ཁ་ཐུག་མེད་པ་ཚེ་གཅིག་གཅིག་གི་ནང་ལོགས་ལ་ཕན་ཚུན་ཕར་ཚུར་འཛུལ་བསྡད་པ་དེ་ལ་ཡང་ཨ་ནི་ག་ས་དུག་མེད་པ་དེ་རེད་འདུག་བ། ད་སྤྱིར་བཏང་དུག་ཡོད་པ་དང་མེད་པ་དེའི་ནང་ལོགས་ནས་ཅིག་སྦྲུལ་ཧ་ལམ་ད་དེ་རིགས་འདྲ་མི་འདྲ་འཛམ་བུ་གླིང་འདི་སྒང་ལ་3000་ལྷག་ཙམ་འདུག་ད་དེའི་ནང་ལོགས་ནས་བརྒྱ་ཆ་10་ཙམ་མ་ཞིག་ན་བརྒྱ་ཆ་90་ལྷག་ཨ་ནི་དུག་མེད་པ་དེ་རེད་འདུག་བ། ད་ང་ཚོས་སྦྲུལ་ཟེར་དུས་ཙམ་པ་ཞེ་པོ་ཅིག་གི་དངངས་སྐྲག་དང་ཞེད་སྣང་བྱེད་ཀྱི་ཡོད་རེད་དེ། ཨ་ནི་དུག་མེད་པ་དེ་ཞེ་དྲག་གི་མང་ང་ཞིག་འདུག་བ། ཤུགས་ཆེ་བ་དེ་དུག་མེད་པ་དེ་རེད་ཤག་ཨ་ནི་ཁོང་ཚོའི་གི་ཅིག་ད་ཡོད་ནས་མེད་ནས་ཀྱི་ཅིག་གི་དུག་གི་ད་དེ་དགོས་པ་རྒྱུ་མཚན་དེ་གཙོ་བོ་ཁོ་རང་ཚོ་ཁ་ལག་འཚོལ་བའི་སྐབས་ལ་བེད་སྤྱོད་བཏང་གི་འདུག་བ། དཔེར་ན་ཙི་ཙི་ཞིག་ཟིན་དགོས་ཀྱི་འདུག་ན་སོ་ཞིག་བརྒྱབ་དུག་ཅིག་བླུགས་བཞག་ཨ་ནི་ཙི་ཙི་དེ་འགུལ་སྐྱོད་རྒྱག་ཡ་མེད་པ་ཆགས་ན་གཞི་ནས་ལོངས་སུ་སྤྱོད་བཞག་གི་འདུག་བ། དེ་བཟོ་དུས་ཙ་ནས་ཁོ་རང་གིས་ད་གཞན་ལ་ཁོ་རང་སྲུང་སྐྱོབ་ཀྱི་ཐོག་ནས་གཞན་ལ་ལམ་སང་ཁོ་རང་དུག་བཏང་ཡ་ད་དེ་འདྲའི་གི་དེ་མ་རེད་ཤག་ལའོ། ད་སྤྱིར་བཏང་ནས་ད་གིན་ཉམས་ཞིབ་དང་དེ་ཚོའི་ནང་ལ་བྲིས་པ་ནང་བཞིན་རེད། ག་རེ་ཞུ། སྦྲུལ་གྱིས་མི་ཡིན་ནའི་འདྲ་སྲོག་ཆགས་གཞན་པ་ལ་དམིགས་བསལ་གྱི་ཕར་ཕྱིན་བྱས་སོ་བརྒྱབ་པ་དང་དེ་འདྲ་ཞེ་དྲག་དཀོན་པོ་རེད་ཟེར་གྱི་འདུག་ཨ། ལགས་རེད་ཤག་ལགས་རེད་ཤག་ཁོ་རང་ཚོ་ཁོ་རང་ཚོ་སོ་སོའི་ལྟོ་གོས་འཚོལ་ཡ་དང་དེ་བ་གཡས་གཡོན་ག་པར་འགྲོ་གི་ཡོད་ནའི་འགྲོ་གི་ཡོད་རེད། དཔེར་ན་ང་རང་ཚོ་ད་ལྟ་གཡས་གཡོན་ལ་ཕེབས་དུས་ཙ་ནས་ད་གིན་གསུངས་པ་ནང་བཞིན་ཕྱི་རྒྱལ་དེ་ཚོས་ཀྱིས་པར་རྒྱབ་དགའ་པོ་བྱེད་དུས་གནོད་སྐྱེལ་གྱི་མེད་པའི་རྟགས་རེད་བ། ད་ཕར་ང་རང་ཚོ་གིས་ཕར་གནོད་མ་སྐྱེལ་ཚུར་ད་སེམས་ཅན་སུ་ཡིན་ནའི་ད་སྐྱེལ་གྱི་ཡོད་མ་རེད། སྲོག་ཆགས་དེ་ཚོ། ལའོ། ད་དེ་ང་རང་ཚོ་ཚང་མས་ཡང་ཅིག་ཤེས་དགོས་ཡ་ཅིག་རེད་ཤག་གང་ཡིན་ཟེར་ན་སྦྲུལ་མཐོང་བ་དང་ལམ་སང་དེ་བ་ལ་དོ་ཞུ་ཡ་དང་དེ་འདྲས་ལ་ཡང་བསམ་བློ་ཅིག་བཏང་དགོས་ཡ་རེད་ཤག་དེ་ཡང་ང་རང་ཚོ་མ་སོང་ཁོར་ཡུག་གཙང་མ་བཟོ་མཁན་ཅིག་རེད་འདུག་བ། ལགས་རེད་ཤག་བྱས་ཙང་ད་གལ་སྲིད་སྦྲུལ་ཅིག་ད་དུག་ཡོད་པ་སྦྲུལ་ཅིག་གིས་སོ་བརྒྱབ་པ་ཡིན་ན་མི་གཅིག་ལ་ད་ཨ་ནི་ག་རེ་བྱེད་དགོས་རེད། ད་དང་ཤོས་ཁོ་རང་། ལའོ། ད་སྤྱིར་བཏང་སྦྲུལ་རིགས་གཅིག་སོ་སོ་ལ་སོ་རྒྱག་པ་རུ་བྱས་ན། དང་ཤོས་ད་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལོགས་བཤད་སྲོལ་ཤོར་བ་དང་པོ་ཁོ་རེ་ཨ་ནི་དེ་སོ་བརྒྱབ་པའི་གི་རྨ་དེ་ལ་སོ་སོས་ལམ་སང་ཁོ་རེ་མཆུ་ཏོ་ཡར་འཐེན་དགོས་རེད་ཟེར་དང་། ཨ་ནི་ད་ག་རང་བཞིན་པ་དེ་སོ་རྒྱག་སའི་ཟུར་དེ་ལམ་སང་ཁོ་རེ་འགྱིག་ཐག་ཅིག་བསྡམ་དགོས་རེད། ཨ་ནི་ཁྲག་ཁྱབ་ཀྱི་མ་རེད་ཟེར་དེ་ཚོ་ཚང་མ་སྤྱིར་བཏང་འདི་རེད་ཤག་དཀྲོག་གཏམ་འདྲ་བོ་རེད་ཤག་སྨན་ཁང་གི་ཆེད་ལས་པ་དེ་ཚོས་གསུང་ཡ་ལ་དེ་འདྲའི་རིགས་རྩ་ནས་མ་གནང་ཟེར་དེ་གསུང་གི་འདུག་ཁོང་ཚོས་ཟེར་ཡ་ལ་ལྷོད་ལྷོད་བྱས། ཨ་ནི་ཚ་གི་ཚི་གི་མ་བྱེད། ལམ་སང་དངངས་སྐྲག་ཅན་རྒྱུག་ཤར་གློད་དེ་འདྲ་བྱས་ན་ཨ་ནི་ང་ཚོའི་སྙིང་འདི་ག་ཚོད་མང་བ་འཕར་ནས་དེ་ག་ཚོད་ཀྱི་ཁྲག་འདི་སྐོར་ར་མགྱོགས་པ་རྒྱག་དུས་ཙམ་པ་དུག་དེ་ནི་མང་མང་ཁྱབ་ཀྱི་རེད་གཟུགས་པོ་ནང་ལོགས་ལ། ད་གལ་ཆེ་ཤོས་དེ་དེང་སང་དུས་ཚོད་ལ་ད་ལག་ཐོགས་ཁ་པར་ཡོད་དུས་ཙམ་ནས་སྦྲུལ་ཅིག་སོ་རྒྱག་པ་རེད་བྱས་ན་ལམ་སང་ལག་ཐོགས་ཁ་པར་གྱི་པར་རྒྱབ་པ་གལ་ཆེན་པོ་རེད་འདུག་བ། ཁ་ཐུག་གོ་ར་ད་ཨ་མི་རི་ཀ་ལྟ་བུ་ཡིན་ན། སྦྲུལ་པར་རྒྱག་དགོས་རེད། རྨ་ལ་པར་རྒྱག་དགོས་རེད། ལའོ་ལའོ། སྦྲུལ་པར་ལའོ། སྦྲུལ་ག་འདྲ་ཡོད་མེད་རིགས་དེ་གཅིག་ཨ་ནི་ཁོ་རང་ཚོ་དེ་སྨན་པ་དེ་ཚོས་གཅིག་ཤེས་མདོག་ཤེས་མདོག་བྱེད་པ་ཨ་མདོག་ཁྱད་པར་འགྲོ་གི་འདུག་བ། དེ་ནས་ག་ས་དེ་ཨ་མི་རི་ཀ་ལྟ་བུ་ཡིན་ན་ད་དེ་ཛ་དྲག་གི་ག་ས་དེ་ཁ་པར་བཏང་ཡ་རེད་བ། 911་དེ་འདྲ་བཏང་དུས་ཙམ་པ་ཨ་ནི་ཁ་ཐུག་ཁོ་རང་ཨ་ནི་ཚུར་སྨན་པ་དེ་ཚོ་ཚུར་ལེན་ག་ཡོང་། ཕ་གིར་པར་དེ་བསྟན་བྱེད་དུས་ཙམ་པ་ཨ་ནི་སྨན་བཅོས་བྱེད་ཀྱི་ཞེ་དྲག་གི་མྱུར་པོ་དང་ཨ་ནི་དཔེ་ར་སྨན་བཅོས་ཡག་པོ་ཡོང་གི་འདུག་ད་ལས་སླ་འགྲོ་གི་རེད་བ། རེད་ཤག་ད་ཨ་མི་རི་ཀ་མི་འབོར་དེ་ས་ཡ་300་དང་ཕྱེད་ཀ་ཡོད་རེད་ཟེར་གྱི་ཡོད་རེད་དེ། དེའི་ནང་ལོགས་ནས་སྦྲུལ་གྱི་སོ་བརྒྱབ་ནས་ཤི་མཁན་ལབ་མཁན་དེ་དཔེ་དཀོན་པོ་རེད་འདུག་ཧ་ལམ་མི་ལྔ་དྲུག་རེད་ཤག་ལོ་ལ། ད་དེ་དེ་ཚོ་གི་ཕལ་ཆེར་ཅིག་སོ་བརྒྱབ་ཚར་བའི་གཞུག་གུ་ལ་ཨ་ནི་ད་ཅིག་གི་ཨོ་སི་མི་ཡོང་བསམ། ད་དཔེ་སྨན་ཁང་ལ་གས་མ་ཕྱིན་ཡང་མདོག་སོ་སོ་བེར་ཏོ་ཅན་བསྡད་མཁན་ཞིག་འདུག་བ། དེ་ཚོའི་གྲས་དེ་རེད་འདུག་བ། ད་གལ་ཆེ་ཤོས་དེ་སོ་བརྒྱབ་པའི་གཞུག་གུ་ལ་སོ་སོས་དེ་དངངས་སྐྲག་མ་བྱས་པ་བྱས་ལྷོད་ལྷོད་ཅིག་བསྡད། བྱུང་ན་རྨ་དེ་ཚོ་ཆུ་གཙང་མ་དེ་གིས་བཀྲུས། དེ་ནས་911་ཀོལ་བྱས་ན་ཨ་ནི་ཁོ་ཚོས་ལམ་སང་ཁོ་རང་ཨ་ནི་དེ་སྨན་བཅོས་ཡོང་གི་འདུག་སྤྱིར་བཏང་ལ་སྦྲུལ་གྱི་སོ་བརྒྱབ་ནས་མི་ཤི་ཟེར་དེ་འབུ་སྦྲང་རྩི་དེ་ཚོ་སོ་བརྒྱབ་ད་དེ་འདྲ་མི་དཔེ་ཞེ་དྲག་མང་ཟེར་གྱི་འདུག་ཨ་རིའི་ནང་ལོགས་ལ། ལའོ་དེ་འདྲ་ཞིག་རེད་ཤག་ལགས་སེ། ལགས་སེ། ད་ལྟ་གསུངས་པ་ནང་བཞིན་རེད། ད་གལ་སྲིད་འདི་འདྲས་ག་རེ་ཞུ་དགོས་རེད། ད་ལུང་པ་ཁུག་ཀྱོག་དང་ཤིང་ད་ག་རེ་ཞུ་གྲོང་གསེབ་ཁག་ལ་བསྡད་མཁན་ཡིན་ན་འདི་འདྲའི་ཡང་ཉེན་ཁ་དེ་ཆེ་ཡོད་རེད། ཡང་ཛ་དྲག་ཐོག་ནས་འདུག་སེ་ཁ་པར་བཏང་ཡ་ད་སྨན་པའི་རྩར་འགྲོ་ཡ་དེ་དཀོན་པོ་རེད། བྱས་ཙང་ད་སོ་སོ་ལ་འདི་འདྲས་ཀྱི་སྦྲུལ་གྱི་ཉེན་ཁ་མ་ཡོང་ཡ་གི་ཐབས་ཤེས་ག་རེ་ཡོད་རེད། ལའོ། ད་གལ་ཆེ་ཤོས་དེ་སོ་སོའི་ཁོར་ཡུག་དེ་གཙང་མ་ཉར་ཡ་དེ་གལ་ཆེན་པོ་རེད་འདུག་བ། སོ་སོའི་ཁོར་ཡུག་ལ་སྦྲུལ་ག་དུས་འཁོར་གྱི་རེད་ལབ་ན་ཁོ་རང་བསྡད་ས་ཡག་པོ་ཅིག་དང་ཨ་ནི་ཁ་ལག་འབེལ་འབེལ་ལྷུག་ལྷུག་ཡོད་ན་ཨ་ནི་འཁོར་གྱི་རེད་བ། ཨ་ནི་ཁོ་རང་བསྡད་ས་དེ་ག་དུས་ནས་ད་དེ་རྩྭ་ཟ་ར་བཟོ་རེད་དང་ཅིག་ང་རང་ཚོའི་ཤིང་བརྩིགས་བཞག་པའི་བཟོ་རེད་དང་གད་སྙིགས་མང་པོ་ཡོད་ས་ཟླ་བ་འཁོར་གྱི་ཡོད་རེད། ཁོ་རང་ཚོ་ཟ་ཡ་དེ་ད་ཡོད་ན་མེད་ན་ཙི་ཙི་དང་ད་འབུ་སྲིན་དེ་ཚོ་ཟ་གི་ཡོད་རེད་བ། གཙང་མ་མ་ཉར་དེ་ཚོ་ལས་ཀྱི་འཁོར་ཡོང་གི་རེད་བ། ཨ་ནི་རྩྭ་དེ་ཚོ་ཏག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 ་སྦག་ཨ་ནི་ཁོར་ཡུག་གཙང་མ་ཉར་ན་ཨ་ནི་སྦྲུལ་དེ་མ་སླེབས་ཡ་ལ་ཁྱད་པར་འགྲོ་གི་འདུག་བ་ལ། དེ་རེད་ཤག་ལགས་ལགས་སེ། བསྟན་ཆོས་སྐྱིད་ལགས། ད་ད་གིན་ང་རང་ཚོའི་ང་རང་གཉིས་བཀའ་མོལ་ད་འགོ་བཙུགས་དུས་ནས་གསུངས་སོང་། དེ་ས་ཆ་གསར་པ་ཅིག་ལ་སྤོས་དུས་ཁྱེད་རང་ཡིན་ན་ད་དེ་ས་ཆ་དེ་ལ་སྦྲུལ་དང་ནམ་རྒྱུན་ཅིག་ང་རང་ཚོས་མ་མཐོང་བའི་ས་ཆ་ག་རེ་ཞུ་སྲིན་སྲོག་ཆགས་དེ་འདྲས་མཐོང་དུས་ད་དེའི་ཐོག་ལ་ག་འདྲས་ཡིན་འགྲོ། ས་ཆ་དེ་གཙང་མ་ཨ་ཡོད་ག་འདྲས་ཡིན་ན་ཉམས་ཞིབ་བྱས་ཡིན་གསུངས་སོང་། ལགས་རེད། ད་ཉམས་ཞིབ་གནང་བའི་བརྒྱུད་རིམ་ཐོག་ནས་ད་དེ་ཤག་འགྲོ་བྱས་ན་ད་ཨ་རིའི་ནང་ལ་བཞུགས་མཁན་བོད་པ་མང་རུ་མང་རུ་འགྲོ་གི་ཡོད་རེད། ད་ནང་བཞིན་ཡང་ང་རང་ཚོ་བཞུགས་ས་ཝར་ཇི་ནི་ཡ་ཟེར་ཡ་འདི་ནང་ལས་ད་ཅིག་བོད་པ་མང་པོ་ཆགས་ཀྱི་འདུག་བ། བྱས་ཙང་ད་བོད་པ་ག་ཚོད་མི་རིགས་མང་ང་ཡོད་ནས་ད་ག་ཚོད་ཀྱི་ང་རང་ཚོ་མ་འོངས་པའི་གི་ད་གཞོན་སྐྱེས་ད་ཕྲུ་གུ་ད་མང་རུ་ཡོང་གི་རེད། བྱས་ཙང་དེ་འདྲ་སོང་ཙང་ད་ང་རང་ཚོ་བཞུགས་ས་ཝར་ཇི་ནི་ཡ་ཟེར་དམིགས་བསལ་ཁྱེད་རང་ཚོ་བཞུགས་ས་འདུག་བ་ལ། ད་སྦྲུལ་གྱི་རིགས་མང་ལོས་འདུག་བ་ལ། ག་ཚོད་ཟེར་ཟེར་ཆོག་སྦྲུལ་ཅིག་ད་དཔེ་མང་པོ་འདུག་རེད་བ་ལ། དེའི་ནང་ལོགས་ནས་དུག་ཡོད་མཁན་གཅིག་མ་ཞིག་མི་འདུག་ད་ལྟ་ཀོ་པར་ཧེཌ་ཟེར་མཁན་དེ་དུག་ཡོད་པ་དེ་རེད་ཤག་ད་ཡིན་ནའི་སྦྲུལ་དེ་ཡང་དེ་སོ་བརྒྱབ་ནས་མི་ཤི་བ་རེད་ཟེར་གི་ཧ་ལམ་དཔེ་དཀོན་པོ་རེད་ཤག་ག་ཅི་ཡིན་ཟེར་ན་དེ་དུག་དེ་སླ་པོ་རེད་འདུག་བ། བྱས་ཙང་དུག་དེ་གར་པོ་མིན་པ་བྱས། ད་སྦྲུལ་ནང་ལོགས་ལ་གཅིག་གི་དུག་ད་དེ་གར་ལོས་ཁྱད་པར་ཞེ་དྲག་འདུག་ཁ་ཤས་གར་པོ་བྱས། དཔེར་ན་ཀོ་ཊོན་མའུ་ཐི་ཟེར་དང་རེ་ཊལ་སི་ནེག་ཟེར་དེ་ཚོ་དཔེ་གར་པོ་རེད་ཤག་དུག་ད་ལྟ་ང་ཚོ་ཝར་ཇི་ནི་ཡ་དེ་མངའ་ཁུལ་ཡོད་པའི་ད་ལྟ་དེ་སྦྲུལ་དེ་ཚོ་ཞེ་དྲག་གི་དེ་སླ་པོ་རེད་ཤག་ད་རྗེས་མ་དེ་སོ་རུ་རྒྱབ་པ་རུ་བྱས་ནས་ཅིག་སོ་སོའི་སོ་རྒྱག་སའི་གི་གཡས་གཡོན་དུ་བ་ཅིག་གནོད་རུ་བསྐྱལ་ན་མ་གཞི་གཞན་མི་སྲོག་འགྲོ་བའི་ཟེར་མཁན་དེ་ཚོ་ད་དཔེ་དཀོན་པོ་རེད་ཤག་ལགས། ལགས་ལགས་སེ། ཨ་ནི་ཡང་ང་ཚོ་རྒྱ་གར་དུ་བ་ལ་ཅིག་སྦྲུལ་མགོ་ལེབ་ལེབ་བརྗོད་བ་ལ་ཀོབ་ར་ཟེར། ལགས་དེ་ཚོ་ཉེན་ཁ་ཆེ་ལོས་རེད་དོ། རེད་ཤག་ཀོབ་ར་འདི་ཚོ་ཡང་དུག་ཡོད་པའི་གྲས་རེད་འདུག་བ་ལ། སྦྲུལ་ལ་དུག་ཡོད་པ་དང་མེད་པ་དེ་རྩད་གཅོད་བཏང་པ་ལས་གལ་ཆེ་ཤོས་དེ་གཅིག་སྦྲུལ་མཐོང་པ་གཞུག་གུ་ལ་ཡ་སོ་སོས་དེ་རྒྱང་རིང་ཞུ་ཡ་གལ་ཆེན་པོ་རེད་འདུག་བ། འོ་ལམ་སང་བར་རྒྱང་རིང་ཞུ། ཨ་ནི་ཁོ་རང་ག་པར་འགྲོ་གི་ནས་ཏོག་ཕ་ཆོང་བ་ལ་ཅིག་གུས་བརྩི་དང་ལྡན་པའི་ཐོག་ནས་ཏོག་བཞག་ན་རེད་བ། ཨ་ནི་དེ་ཕན་ཚུན་གཉིས་ཀ་ལ་གནོད་སྐྱོན་གནོད་ཡོང་མི་འདུག་བ། ད་སྦྲུལ་དེ་ཚོ་གིས་ཅིག་སོ་རྒྱག་ཡ་དེ་ཡང་མི་ལ་སྡང་དྲགས་པ་དེ་འདྲ་རྩ་ནས་མ་རེད་འདུག་བ། ཁོ་རང་གིས་ག་དུས་ནས་ཅིག་ཨིན་ཇི་སྐད་ད་མ་སོང་དེ་ཟེར་གི་འདུག་བ། ཤའི་ཨེ་ནི་མལ། ངོ་ཚ་མེད་པོ་ཟེར་ནས་ད་ཁོ་རང་ག་དུས་ནས་ཁོ་རང་ཁོ་རང་ལོགས་ཀ་བསྡད་དགོས་ངེས་ཤིག་རེད་འདུག་བ། ད་ང་ཚོ་མཉམ་དུ་འུ་ཐུག་ནས་ཅིག་གདོང་ཐུག་བྱུང་ན་ད་ཁོ་རང་ཚོ་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་ཏོག་སོ་བརྒྱབ། སོ་རྒྱག་མཁན་གྱི་དུག་ཡོད་པ་ཁ་ཤས་ཀྱིས་དུག་ཚུར་བཏང་གི་མི་འདུག་བ། ད་ཁ་ཤས་ཀྱིས་མང་པོ་ཅིག་གིས་ཡང་དུག་ཏོག་ཙམ་སོ་རྒྱག་པ་ནི་དུག་མཉམ་དུ་བླུག་གི་འདུག་བ། བཀྲ་ཤིས་ལགས་ཡང་འདི་ཟེར་གྱི་འདུག་བ། ད་དེ་བ་ལ་ཡིན་ན་ང་རང་ཚོ་ཅིག་སེམས་ཅན་སྡིག་པ་ར་ཙང་ཟེར་ཡ་འདྲ་བོ་དང་ཡང་སྦྲུལ་དུག་ཡོད་རྒྱུ་ད་སེམས་ཅན་འདྲ་མི་འདྲ་ཡོད་ར། དེ་ཚོའི་གི་དུག་དེ་མེད་པ་བཟོ་ཡ་ལ་ཡང་སྦྲུལ་དུག་ཡོད་རྒྱུ་དེ་གས་འཇུས་བྱས་ནས་ཁོ་ཚོའི་གི་དུག་དེ་མར་ལེན་བྱས་ནས་ཡང་སྨན་བཟོ་གི་ཡོད་ས་རེད་བས་ལ་སེམས་ཅན། ལགས་ལགས། སེམས་ཅན་གཞན་པ་ད་གས་དེ་ངས་དོ་སྣང་མང་ཆུང་དེ་ཡིན་ནའི་སྦྲུལ་ཁོ་རང་ཚོའི་གི་ཅིག་ད་ལྟ་དེ་དུག་དེ་ད་ཡང་དེ་སྨན་བཅོས་བྱས་ཤོར་བ་དེ་ཡང་སྦྲུལ་ཁོ་རང་ཚོའི་གི་ད་ག་རང་ཡང་བཟོ་རྒྱུ་བྱེད་དོ་བ། དུག་ད་ག་རང་ཅིག་རྟ་ཡི་གི་ཁྲག་ནང་ལོགས་ལ་སྤྲད། ཨ་ནི་རྟ་ཡི་གི་ཁྲག་དེ་རིགས་ཚུར་བཙགས་ནས་ཨ་ནི་དེ་སྨན་བཅོས་བྱས་ད་ག་རང་བེད་སྤྱོད་བྱེད་ཀྱི་འདུག་མིའི་གི་ན་ཚ་བཅོས་ཐབས་བྱས་གཞན་པ་ལས་མང་པོ་ཞིག་འདུག་བ། དཔེར་ན་ཀླད་པའི་གི་ན་ཚ་མང་པོ་ཅིག་ལ་བེད་ཁོ་ར་ད་དེ་སྨན་བཅོས་བྱས་ལས་དཔེ་ར་ཅིག་ཕན་ཐོགས་ཆེན་པོ་རེད་ཤག་ད་ཏོག་ཙམ་སྦྲུལ་གྱི་ལའང་དེ་ཡང་ལྕི་དང་མ་སོ་ཅིག་བཀྱག་པ་རུ་བྱས་ན་ར་བ་ཞེ་དྲག་གི་ཧ་ལམ་99%་99་བེད་ཁེ་ཕན་ཆེ་དང་ཨ་ནི་གཅིག་ཨ་ནི་ཁེ་ཕན་མེད་སྐྱོར་འགྲོ་ཅིག་ད་དེ་རིགས་འགྲོ་མཐོང་སོང་། ལགས། ལགས་སེ་ལགས་སེ་བཀྲ་ཤིས་ལགས། ད་དེ་རིང་ང་གཉིས་ཅིག་ག་རེ་ཞུ་དགོས་རེད། འཛམ་བུ་གླིང་གི་མི་མང་པོ་ཅིག་གི་ལྟ་སྟངས་ད་སྦྲུལ་ལ་ལྟ་སྟངས་ཐོག་ལ་ཅིག་སྦྲུལ་གྱི་ག་རེ་ཞུ་དགོས་རེད། ཞབས་འདེགས་འདྲ་བོ་དེ་ག་རེ་ཞུ་དགོས་རེད། ཁོར་ཡུག་ཐོག་ལ་འདིའི་གི་བྱས་བྱས་ཡང་ཅིག་ཕན་ཐོགས་ག་ལ་གང་འཚམ་ཅིག་དང་ལྟ་སྟངས་ལ་ཏོག་ཙམ་འགྱུར་བ་ཅིག་ཕྱིན་པའི་རེ་བ་ཞུ་གི་ཡོད། བཀྲ་ཤིས་ལགས་དེ་རིང་ང་ཚོའི་ཅིག་འཇིག་རྟེན་ཁམས་དང་ང་ཚོའི་མ་འོངས་པ་ཞེས་པའི་ལེ་ཚན་འདིའི་ནང་ལ་ཕེབས་བྱས་ཨ་ནི་བཀའ་མོལ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་སེམས་ཆུང་ལགས། ཨ་ནི་གོ་སྐབས་གནང་བ་ད་དེ་གའི་གོང་དུ་ཞུས་པ་བཞིན་སོང་ངས་ང་རང་དེའི་ཐད་ཆེད་ལས་པ་དེ་འདྲ་དེ་གས་མ་རེད་དེ། ཡིན་ནའི་ད་དོ་སྣང་དང་ཏོག་ཙམ་ཉམས་ཞིབ་རུ་བྱས་བྱས་ཨ་ནི་དེ་འདྲའི་གི་སྤྱིར་བཏང་ད་མང་ཚོགས་ནང་ལོགས་ཅིག་ད་ཆེད་ལས་པ་དེ་ཚོ་ད་དེ་གས་ད་གསར་པ་གས་མེད་ཀྱི་རེད་དེ། ཡིན་ནའི་ད་མང་པོ་ཅིག་གི་ངོས་ནས་ད་ཏོག་ཙམ་ཐུགས་ཕན་ཏོག་ཙམ་གསོས་པ་ཡོང་བའི་གི་ཨ་ནི་རེ་བ་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། ལགས་ལགས་སེ་ལགས་ལགས་སེ་ཐུགས་རྗེ་ཆེ།